རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ནི་བོད་ཟླ་6པ་གི་ཚེས་10དང་སྤྱི་ཟླ་8པ་གི་ཚེས་6རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་གཏེར་འདོན་ཁེ་ལས་ཚན་པས་ནང་ཆེན་རྫོང་གདོང་པ་ཡུལ་ཤོག་ནས་རྡོ་སོལ་སྔོག་འཆར་ལ་ས་གནས་བོད་མི་ཚོ་འདོད་པ་མེད་པའི་ཞུ་འབོད་ངོ་རྒོལ་བྱས་འདུག་སྤྱི་ཚེས་4ཉིན་ནང་ཆེན་གདོང་པ་ཡུལ་ཤོག་གི་འགོ་ཁྲིད་དང་འབྲེལ་ཡོད་ལས་བྱེད། རྒྱ་ནག་གི་གཏེར་ལས་སྔོག་འདོན་ཚན་པ་གི་འབྲེལ་ཡོད་མི་སྣ་བཅས་གདོང་པ་ཡུལ་ཤོག་ཁོངས་རྡོ་སོལ་གྱི་གཏེར་ཁ་ཡོད་ས་ལ་ཕེབས་ཡོད་ཅིང་། སྤྱི་ཚེས་5ཉིན་ས་གནས་བོད་མི་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གཙོས་ཆེས་མཐོ་བོ་གི་དབུ་ཁྲིད་རྣམ་པས་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་ཁོང་ཚོའི་གཏེར་དངོས་བཀག་འགོག་ཆེད་གསུངས་པའི་ནང་དོན་རྣམས་འཕྲེད་དར་ལ་བྲིས་ནས་ཆུ་ཚོད་ཁ་ཤས་རིང་འཕྲེད་དར་སྒྲོན་པ་དང་ཞུ་འབོད་ངོ་རྒོལ་བྱས་ཡོད་འདུག་ས་གནས་བོད་མི་མང་པོ་འཛོམས་པ་སོགས་ཛ་དྲག་གི་གནས་ཚུལ་འབྱུང་ཉེན་ལ་བརྟེན། ཁོ་ཚོས་ས་གནས་བོད་མི་གི་བསམ་འཆར་ཁག་གོང་རིམ་ལ་ཞུ་རྒྱུ་ཡིན་ཚུལ་བཤད་ནས་ལས་འགུལ་དེ་གནས་སྐབས་རིང་མཚམས་འཇོག་བྱེད་བཅུག་ཡོད་པ་རེད། ཟླ་འདིའི་སྤྱི་ཚེས་6སྟེ་རེས་གཟའ་ལྷག་དཀར་ཉིན་གྱི་དུས་ཚོད་ཁྱད་པར་ཅན་གྱི་ཉིན་མོ་དེར་བོད་མདོ་ཁམས་སྒ་སྐྱེ་རྒུ་མདོ་ལ་དགའ་ལྡན་མདོ་སྔགས་བཤད་སྒྲུབ་འཕེལ་རྒྱས་གླིང་གི་ཉེ་འགྲམ་ཐང་ཆེན་དུ་སྤྱི་ལོ་1914ལོ་ལ་སྒ་སྐྱེ་རྒུ་མདོ་གི་སྒ་ལ་ཁུག་གླིང་དུ་ལ་སྐྱབས་མགོན་སྐུ་ཕྲེང་13པ་འཇམ་དབྱངས་བློ་བཟང་རྒྱ་མཚོ་མཆོག་གིས་སྐུ་ངལ་འཛེམས་མེད་ཀྱིས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལྕང་མ་འདེབས་འཛུགས་ཀྱི་མཛད་རྗེས་བསྐྱངས་གནང་མཛད་དེ་ལོ་ངོ་100འཁོར་བའི་རྗེས་དྲན་ཞུས་གནང་འདུག་མཛད་སྒོ་དེའི་ཐོག་སྒ་སྐྱེ་རྒུ་མངའ་ཁུལ་གྱི་རིས་མེད་ཆོས་སྡེ་ཁག་གི་སྐུ་ཚབ་དང་ས་གནས་ཀྱི་གནད་ཡོད་མི་སྣ། བོད་མི་ཁོར་ཡུག་དོན་གཉེར་བ་གཙོས་པའི་བོད་མི་གི་སེར་སྐྱ་མི་མང་ཆེས་ཆེ་ཞིག་འདུ་འཛོམས་བྱས་པ་རེད། ལ་སྐྱབས་མགོན་སྐུ་ཕྲེང་13པས་དེ་སྔའི་སྤྱི་ལོ་1914ལོ་ལ་ཟི་ལིང་གཡས་གཡོན་ནས་སྐྱེ་རྒུ་མདོ་མངའ་ཁུལ་བར་རྒྱང་ཚད་ཀི་ལོ་མི་ཊར་1000ཙམ་ཞིག་ལ་ལྕང་མ་100ཙམ་གཡག་ལ་བཀལ་ནས་དེ་ཡང་ཉིན་གྲངས་7ཙམ་གྱི་རིང་སྒ་ལ་ཁུག་གླིང་དུ་དབོར་འདྲེན་གྱིས་འདེབས་འཛུགས་གནང་ནས་རིམ་པས་འཕེལ་རྒྱས་སུ་ཕྱིན་ཏེ་ས་གནས་སུ་ཡུལ་ལྗོངས་མཛེས་སྡུག་དང་ཁོར་ཡུག་སྲུང་སྐྱོབ་ལ་སོགས་པ་གི་ཐད་ལ་ཕན་ཐོགས་རྒྱ་ཆེན་པོ་ཐོགས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་མི་མང་གི་མཉམ་འབྲེལ་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ཚེས་6ཉིན་གཞིས་བྱེས་མི་མང་ཚོགས་ཁང་ཆེན་མོའི་ནང་དུ་སྤྱི་བདག་དམངས་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་47པ་དེ་ཚོགས་འདུག་སྐུ་མགྲོན་གཙོ་བོ་བོད་མི་གི་སྒྲིག་འཛུགས་ཀྱི་སྐུ་ཚབ་གཞིས་འགོ་སྐུ་ངོ་ཕུན་ཚོགས་ཚེ་རིང་མཆོག་དང་བོད་མི་མང་གི་སྤྱི་འཐུས་ཨ་གྲགས་ཚེ་བརྟན། ས་གནས་གྲོས་ཚོགས་ཚོགས་གཙོ་གཙོས་པའི་གནད་ཡོད་མི་སྣ་དང་མི་མང་འདུ་འཛོམས་ཐོག་ས་གནས་མི་མང་མཉམ་འབྲེལ་དྲུང་ཆེ་ཀརྨ་གིས་ལོ་འཁོར་རྩིས་ཁྲ་སྒྲོག་སྦྱང་དང་འབྲེལ་ནས་མ་འོངས་པ་ལོ་1གི་རིང་གི་དངུལ་རྩིས་བཀའ་འཁྲོལ་དེ་མང་ཚོགས་ལ་སྙན་སྒྲོན་ཞུས་འདུག་དེ་ནས་མཉམ་འབྲེལ་ཚོགས་གཙོ་གིས་འདས་པའི་ལོ་1གི་རིང་ལ་མཉམ་འབྲེལ་གྱི་ཡོང་འབབ་དེ་ཧིན་སྒོར་འབུམ་25ལྷག་ཙམ་ཡོད་པ་དང་། དེ་གི་ནང་ནས་ཧིན་སྒོར་འབུམ་10ཐམ་པ་ཟུར་འཇོག་བྱས་ནས་བཞག་རྒྱུ་དང་། དེ་མིན་ཧིན་སྒོར་འབུམ་15ལྷག་ཡོད་པ་རྣམས་སྤྱི་བདག་དམངས་ཚོགས་དང་སློབ་མ་གི་ཤེས་ཡོན་སོགས་ལ་གཏོང་རྒྱུ་ཡིན་སྐོར་བརྗོད་འདུག་ཟླ་འདིའི་སྤྱི་ཚེས་5ཉིན་བོད་མི་གི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་གོ་སྒྲིག་འོག་ས་གནས་བུད་མེད་ལྷན་ཚོགས་ཁག་16གི་ཚོགས་གཙོ་དབུས་རྒྱུན་ལས་དང་སྐུ་ཚབ་ལྡི་ལི་མཐོ་སློབ་ཀྱི་སློབ་མ་བཅས་ཁྱོན་མི་གྲངས་50བརྒལ་བ་ལ་བཙན་བྱོལ་བོད་ཀྱི་བུད་མེད་ལ་ཁྲིམས་ལྡན་གྱི་ནུས་སྟོབས་གོང་འཕེལ་ཞེས་པའི་ཟབ་སྦྱོང་དུ་ཕེབས་མི་ཚོ་ལ་གསུང་བཤད་གནང་འདུག་སྲིད་སྐྱོང་མཆོག་གིས་བོད་མི་གི་སྒྲིག་འཛུགས་ངོས་ནས་བུད་མེད་ཀྱི་ནུས་ཤུགས་གོང་མཐོར་སྤེལ་ཆེད་གང་ཡོང་གནང་མུས་ཡིན་ཞིང་། ད་དུང་ཡར་རྒྱས་གཏོང་དགོས་པ་མང་པོ་ཞིག་ཡོད་ཅེས་གསུངས་ཡོད་པ་མ་ཚད། བཀའ་བློན་བསྐོ་གཞག་བྱེད་སྐབས་སུའང་བཀའ་བློན་གཉིས་བུད་མེད་བསྐོས་ཡོད་ལུགས་དང་། གཞི་རྩ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་ཞུ་གི་ལས་བྱེད་ཁོངས་བུད་མེད་འཛུལ་ཞུགས་གནང་མཁན་མང་དུ་འགྲོ་བཞིན་པའི་གནད་དོན་སོགས་བརྗོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཞུ་མཚམས་དེ་ཙམ་བཞག་ཡིན། ང་ཚོ་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།